ལོ་གསར། རྟེན་འབྲེལ་འཛོམས་པའི་ལོ་གསར། ཕ་མ་ལྷན་དུ་འཛོམས་ནས་ཟས་ཀྱི་སྡེར་ཁ་ལ་བཤམས་ཡོད། སོ་ལོ་གསར། ཡ་ད་ནི་ཚང་མ་ཀ་ལུ་རེ་ཐོ་དེ་ལུ་ལུ་ཡ་ཁ་རེ། བ་ན་ཁ་ཤས་ལ་ལུ་ཡ་ཁ་ལུ་ཡ་མ་ཆུ་ཡར་ཆུ་ཡ་ཡོ་ཀེ། ཡེ་ད་ཁ་ཤས་ཟེར་ལ། ད་ཚང་མ་རེ་ཌི་རེད་ཆི། ད་དེ། མོ་ད་ལྟ་བཀོད་རྒྱག་དུས་རོ་འདི་གང་ལ་རི་མོ་ང་བྲིས་ལ་ཅི། ང་ཚོ་ད་དེ་འདྲ་བྱེད་དགོས་ད་ང་ཚོ་དེ་འདྲ་དཀའ་ལས་རྒྱག་པ་རེད། ཨ་ཀེ། Very simple, very simple. ད་ལོ་ཤིན་ཁ་ཟས་སུ་ཡ་རོ་ཡི་ཆི། ཨ་ཅི་མ་ན་ཨང་ག་ཁ་ཟས། कल खाएगा ला जे। कल से खाना स्टार्ट ले जे। आज बनाऊंगा, कल खाऊंगा। क्या कर सकते हैं? कल से स्कूल है, तो स्नैक्स लेके जाएगा। टाटा। ཅི་ཅིག་ལགས་ས། हम बना रहे खप से। What's this? དེ་དེ་འདྲ་རེད་ཡིད་ཆེས་ད། ད་ལོ་གསར་ལ་དེ་ནི་མ་སོན་རང་ཚོའི་གྲུང་ག་ཨམ་ཅོ་ནི་བཟོ་མ་ཤེས། གྲུང་ག་ཨམ་ཅོ་འགྲོ་ཚོང་ཡོད་རྒྱུ་རེད་ད་ར། ཡོད་ན། ཚོང་ཡོད་རུ་ལ་ཁྱབ་བསྒྲགས་རུ་ཁྱེར་མི་འདུག हमारा कैमरा थोड़ा ऊपर नीचे हो गया, एक मिनट। हम रेलवे स्टेशन करेगा आज। སྔ་མོ་ཡག་པོ་ཆགས་འདུག་ར། སྔ་མོ་དགའ་བོ་ཞེ་དྲག་མེད་རྒྱུ་ཡིན་ན་ད་ཉང་ཞེ་དྲག་འདི། हमको टेंशन नहीं है। བཟོས་པ་ག་ལ་ཟེར་ཁ་ཟས་མང་བཟོས་ཏེ་ཉམས་མ་ལ། ཁྱེད་རང་ལས་འདི་གོ་ནི་བཟོས་ཡ་ཡོད་ལས་འདི་གོ་ལྷག་ཡོད་ང་ཚོ་ལག་པ་ནི་ཁ་ཟས། ང་སྔོན་མ་ལོག་ཌའུན་དེ་དུས་ཇ་མ་རིམ་གཅིག་བཟོས་ལ། ལོག་ཌའུན་ག་ཅིག་ལོ་གསར་ལས་དེ་བཟོས་ལོག་ཌའུན་གྱི་ལ་ངས་ད་ག་ཅིག་ཉི་མ་ཅིག་བཟོས་ས་བཟོས་ད། ད་ནི་ང་ལ་འོ་ལ་འོ་ལ་བཟོས་ན་ཡང་ང་ཚོ་ཡང་འདི་འགྲོ་ཡག་པོ་ད་ཁ་ཅིག་སོ་སོ་སི་ནེག་སི་འགྲོ་ཟ་ཡ་འགྲོ་ཅིག་ཇ་འགྲོ་ཁ་ཚ་པོ་འདུག་འདུག་ཟ་ཡ་འདུག་དེ་འདྲ་ཐོབ་རྒྱུ་མི་འདུག་བིས་ཀིཊ་འགྲོ་དང་འདི་ག་ཅིག་ཚབ། ངས་དེ་ལན་ཐེངས་མ་གཅིག་བཟོས་ཡིན་ར་མ་ཡི་ཨོལ་ཐེངས་མ་གཅིག་འགྲོ་ཅིག་བཟོས་ཡིན་བསམས། ང་ཆུང་བ་ཚོ་འགྲོ་ཅིག་ཏིག་པེ་ཡག་པོ་དང་འོ་ན་འོ་རང་ཤ་རྒྱ་ཡོད་ག་ལ་སྣུམ་ཇི་མ་ཡི་བེད་ཡེ་འགྲོ་ས། ཤ་ཡང་ད་ནི་ག་ལ་རེད་འགྲོ། ངས་ཁ་སང་ངོ་མ་འདི་གཡུག་རོགས་བྱེད་ཡིན་ད། ངས་དེ་འདྲ་ང་ཁ་སང་ཐབ་དེ་ཉོས་ད། ཐབ་ལ་དེ་ཞིག་དེ་འདྲ་ཉོས་ད་འདི་གཡུག་རོགས་བྱེད་ཡིན་ད། བསམ་ན་ཡག་པོ་བསམ་ཡོད་ཀི་ང་རང་ཚོ་འདི་ཁོ་རང་ཐབ་འདི་གང་ལ་འགྲོ་གི་འདུག་ང་རང་ཚོ་ཁ་ཚལ་དེ་ཚོ་བཟོ་ཡ་ལ་ཡག་པོ་མི་འདུག་མི་ཤེས། ད་སྣུམ་དེ་ཚོ་སྐྲག་ཡ་ད་པུ་རི་རུ་སྐྲག་ཡ་དེ་ཚོ་ལ་ཡག་པོ་འདུག་བསམ་སོང་། ཁོ་རང་ཆེན་པོ་ཞིག་ཀོང་ཀོང་ཡག་པོ་འདུག་བསམ། ཚལ་བཟོ་ཡ་ལ་ཁ་ཅིག་ན་ན་ཡ། ཚིག་འགྲོ་ཆེ་དྲགས་འདུག་ཚིག་འགྲོ་གི་འདུག་ཚིག་གཅིག་ཚིག་ཡོང་གི་ད་ཁོ་རང་ཡག་པོ་མི་འདུག་ད། ཚལ་བཟོ་ཡ་ང་རང་ཡག་པོ་མཐོང་མ་སོང་། ལམ་སྒྲིག་དང་བྷ་རའུན་ཆ་ཆ་ཡ་ད། ཉི་མ་ངས་ཁ་ཤས་ཤིག་དང་ཤོས་དང་ཡག་པོ་རོ་ཆ་ས་རྗེས་ནས་ཁ་ཤས་ཁ་ཤས་ནག་པོ་ཆ་ཡ་ཆ། ཀྱི་མ་ཀྱི་མ་ད་ཁ་ཤས་རེད་ལེ། ཏིས་བྷ་རའུན་ར་ཡ་ན་ཡག་ད་གཞན་ཡང་ཁ་ཟས་རྡོག་འཇུ་ལ་ཡ་ཀ་བ་ན་སྐྱབས་ཤ་འགྲོ་ཆ་འགྲོ་ཡ། ཡ་འགོ་བཙུགས་འདུག་ཆེན་མོ། ང་ཚོ་གཉིས་ཀྱིས་ཁ་ཤས་བཟོས་ཚར་ད་ར། འོ་ནི་དང་པོ་ཉིད་ནས་གཅིག་སྐྲག་འོ་ར། སྣུམ་ཚ་བོ་ཚར། ཨོ་ལ་ལ། གཅིག་ད་ཡ་གང་ལྷ་ལ་བཤམས་ཚར། གཅིག་འདུག་དང་ཤོས་དེ་ཡ། དང་ཤོས་ཡ་ལྷ་ལ་མཆོད་པ་པའི་སྙེ་མ་མ་གྲོགས་པོ་ལ་ཅི་ཙམ་ཞིག་ཨོ་དེ་ཡ་བྲིས་རང་ཚོད། ཨ་ཡ་ཙམ་ཞིག་ད་ལྟ་དང་པོ་ཉིད་ཡོ། སྣུམ་ཚ་བོ་ཆགས་པ་དང་ཁ་ཤས་བཟོ་ར། ཨེ་འདི་ཅན་རིམ་པས་རིམ་པས་བཏོན་ཡོང་ག་ཁྱིམ་དུ་ལོ། ཚོས་དེ་ཚོས་ཞིབ་པོ་རེད་ཤག་ཁ་ཟས། དེ་རིང་དེ་ཨར་ཊིསི་ཊི་ལས་ཤག་ནི། བག་ལེབ་ཚོན་ཁྲ་བཏང་ངེས་ཆེ། ལང་། ཡ་ད་ང་རང་གཉིས་ཡོ་ཁ་ཟས་ཀ་ལར་ཁ་ཅིག་ཁ་ཟས་ཅིག་བཟོས་འགོ་ཚུགས་ཡིན་པ་ད། बना रहे हैं। ད་ད་ལྟ་ང་ཚོ་གཉིས་ག་རེ་བྱེད་འདོད་ལབ་ན། डिज़ाइन वाला बना रहे हैं। ཁ་ཟས་ཡོ་ཌི་ཛའིན་ཡོད་རྒྱུ་ཅིག་བཟོས་ཡང་ད། ཁྱོད་ཚོ་ཧ་གོ་མ་རེད་ང་ཚོ་གཉིས་ག་འདྲ་བཟོས་ཡོད་མེད། ག་ཅིན་ལབ་ན། ད་ལྟ་བར་དུ་བཟོས་མ་ཉན་འདིར་བཟོས་བ་ནི། ད་དེ། དེ་འདྲའི་གཏུབ་རོ། ཀ་ལ་མིན་ཅི་མོ་ལེ་དོ། ད་དེ་དུས་ཆེ། It's green like that. This to the ta-dang. དེ་དུས་ཆར། This, there. Ta-dang. It one. Okay. དེ་དེ་ལ། Okay, okay, okay. This one, this one, this one. Oh my God, ऐसा कैसे हो? ང་དེ་འདྲའི་འགྲོ་བཟོས་དུས་རེད་ཡ། དེ་ཟུམ་དང་ང་མི་ཤེས་ཡང་སེ་བའི་ལ་ཤ་ཤིན་ཤི་ར་ཧ་གོ་མི་ལ་ཤ། འདི་དེ་ཚང་མ་डिज़ाइन वाला है, डिज़ाइन ལ་བྱ་དེ། ད་དེ་ཀ་ལར་སེའུ་ཡེ་ལོ་ཡེ་ལོ་ཌི་ཇི་ཡེ་ལོ། And now it's done, almost done. ཡ་མགོ་ཏོ་གྲ་སྒྲིག་བྱེད་དེ་ཡོད་རེད་ཆེ། ད་མགོ་ཏོ་བཟོ་ནི་ད་མགོ་ཏོ་བཟོ། ང་ཚོས་བཟོ་གོ་རེད་ད་མགོ་ཏོ། ད་བར་དུ་བཟོས་དང་བཟོ་བཞིན་པ་རེད་ཤག་མགོ་ཏོ། མགོ་ཏོ། དེ་ད་ཚོ་འདི་ད་ཤ་ད་ཚང་ཕ་རའི་བྱེད་དུ་ཡོད། ཨ་ནི་ཐུག་པ་བླུག་ཆོག་ཆོག་རེད། ཡ་དེ་ད་ང་ཚོ་ག་ཅིག་མགོ་ཏོ། དེ་ཚོ་ག་ཚོད་ཡིན་ནོ་གོ་དྲི་ལ་དྲི་ལ་རེ་ཞིག་གཏོང་ལ་ཆ་ཡ། ཡ་ད་མགོ་ཏོ་གཏོང་ཡང་འགོ་ཚུགས་རེད་ཆེ། ཨེ་ཁེ་ཡང་པི་རེ། ད་ད་ལྟ་དེ་ནས་མགོ་ཏོ་ནང་ལ་ག་རེ་ག་རེ་ཐོན་གྱི་མེད་བསྟན་དགོས་ཨ་ཁྱེད་ཚོ་ལ། ཡ་ད་ལུ་ལུ་ཁ་པའི་འགོ་ཚུགས་སུ་ད་ག་རེ་ར་ཞིག་ད་འོ་ར། ད་ང་ལ་ད་དེ་ཡག་ཤོས་ད་ཡིན་ར། གསེར། ཡ་ད་ག་ཚོད་བསྟན་བཞག་འགྲོ་ལོ། ཡ་མ་ཁ་ན་ལ་ན་རེ་ཟ་ག་རེ་ཞིག་དེ་ང་ཁ་པེ་འོ་རེད། ག་རེ་ཞིག་ལ་ལོ། What is this? ཅི་ལི། ཅི་ལི། བྱམས་པ་ཡ་ཨ་ཙི་མ་རེད་བྱམས་པ་ཅེ་ཡ་མར། བྱམས་པ་ག་बाद में आएगा। བཟོད་པ་བྱམས་པ་सब बाद में आएगा। བེ་བེ་རང་ག་ཅི་རེད་ད། ཨེ་ལ་ཞིག་སོ་སོ་འདྲ་བོ་འདྲ་བོ་རེད་ཁེ་ཡིར་ད། རི་མ་ལ་ག་ལ་བོར། དེ་ད་ག་ད་ག་འགྲོ་ཡོད་མ་རེད། ད་ག་ཡིན་རྒྱུ་རེད་མི་ཤེས། ད་ག་འགྲོ། ད་ག་རེད་ལོ་མུན། ད་ག་འགྲོ། हमको मिला है मून। སུ་ལ་ཞིག་རེད་ད་དེ། ཚང་མ་རེད། ཚང་མ་བྱམས་པ་ལ་སྤྲད་ཡ་མེད་ག་རེ། ཧམ་པ་ཚང་མ། नहीं नहीं, रिमा उसका है। བྱམས་པ་ག་རེ་ཞིག་ད། གར་གྱི་ཝུཌ་ལས། ཤིང་། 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 ཁོ་གྲུ་ཆེན་ཁོ་སེང་གེ་ཀི་ལ་ཡིན་ད། ཨ་ཙི། ཁྱོད་ཚོ་རང་ག་ཅིན་ད་ད་དེ་ན་དེ་རིང་ག་རེ་ལྟ་འོ་ར། མ་ཉག་སེང་གེ་ཁོ་ག་རེ་ལྟ་འོ། ཨ་ཙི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 ། ཁ་ལག་གོན་རྒྱུ་ཟེར་འདི་འདྲ་སེན་མོ་མེད་འཇོག་ཞིམ་པོ་ཆགས་འདྲ་ས་རེད་ད་ཁྱོད་རང་། སེང་གེ་ལ་དེ་འདྲ་སྐད་དེ་ཤག་ཀྱོག་རུ། ཏུ་ག་ཅི་ད་བཟོད་པ་ལ་རང་ག་རེ་འཁྱེར་གྱི་འདུག་ལྟ་རྒྱུ་ཡིན་ད་དེ་རིང་། ནི་ད་ག་རེ་ཡིན་པ་འདི། ཤུ་བུ། བཟོད་པ་ད། ད་གོ་ད་བཟོད་པ། ཤུ་རང་ཕི། ད་དེ་རིང་གནམ་གང་ར་ནི་སྡེར་ཁ་བསྒྲིགས་ཏེ་ཡོད། ད་སྡེར་ཁ་ག་ནས་བསྒྲིགས་ཡིན་མིན་ཁྱེད་ཚོ་ལ་སྟོན་གོ། ད་དེ་ང་རང་གཉིས་དུས་སུ་ཕྱིན་ནས་བསྒྲིགས་ཏེ་ཡོད་ད་ད། འོ་ཡ། ད་ལྷ་མ་ཕུལ། མ་ཕུལ། མ་ཕུལ་ད་ང་ཚོ་ཆོག་མ་ན་ཡ་ཞུ། དེ་ག་ཚོད་ཞིག་ཡོད། ཡན་ཆད་དེ་ཡ་ག་དེ་ཡ་དེ་ཡན་ཆད་མ་ར་ཁ་ལོ་རེ། ཁ་རེ་དེ་ག་ར་ནི། ལ་མེད་མཆོད་པ་བཤམས་ཡ་སྐབས་ག་ནས་སྙིང་རྗེ་མོ་འདུག་མཆོད་པ་བཤམས་ཡ་སྐབས་ཚོད་ཞུ་ཞུ་རེ་བྱས་ང་ཚོ་ལ། ད་ང་ཚོ་ཡི་ལྷ་ལ་བྱི་རིལ་ཅིག་ཕུལ་དང་ཡིན། མེད་ཚོ་ག་རེ་ག་རེ་ཕུལ་ཡོད་མ་ཧ་མ་སྟན་ང་རང་ཚོའི་ག་རེ་ཡོད་རྒྱུ་དེ་ཡ་ཕུལ་ཡོད། ད་ང་ཚོ་ལ་དེ་ང་ལ་བོང་གུ་ཨམ་ཅོག་དེ་ཡོད་མ་རེད། དེ་ང་ཚོ་གི་ཁྱི་གི་ཨམ་ཅོག་བཞག་པ་ལ་ཅི་ཙམ་ཞིག་དེ་ག་ས། བོང་གུ་ཨམ་ཅོག་ས་ལ་བིས་ཀིཊ་སྒྲིག་ཤར་ད། ད་དེ་ནི་ཁ་ཟས་བཤམས་དགོས་རེད། ད་ཇུ་གར་ཀར་རེད། ཁ་ཟས་ཚ་བོ་ཞུ་ཡོད་ད་དེ། ད་ཇུ་གར་ཀར་གི་དེ་ག་བུ་ན་རེད། ད་དེ་རུ་ཆགས་སྲ། ཡང་ད་དེ་ང་ཚོ་ནང་ག་ཅི་དེ་ག་དུས་རེད་ཅེ། འདི་ན་ད་དུང་ཡང་སྐབས་གཉིས་ཚང་ཡོད་མ་རེད། ང་ད་དེ་ནས་ཅ་ལག་གཞན་པ་བླུག་ཡ་ཡོང་དེ་བླུག་ཡ་ཡིན་པ། ད་ལོ་གསར་ག་དེ་ག་དུས་ཟེར་ནས་བྲིས་ཡོད་ཡིན། ཨ་ནི་བོང་གུ་ཨམ་ཅོག་དང་བཟོས་ཤིང་མེད་ར། འོ་དེ་བོང་གུ་ཨམ་ཅོག་ཚབ་ལ་དེ་ནི་བིས་ཀིཊ་དང་དེ་འདྲ་བྲིས་ཡོད་རེད། ནི་ལོ་གསར་དེ་ག་རང་རེད་ང་ཚོ་ག་ཅི།